དེ་རིང་རེས་གཟའ་ཕུར་བུ་སོང་ཙང་། ང་རང་ཚོའི་བོད་དོན་ལས་འགུལ་ཁང་གི་ནང་ལོགས་ལ་ཡང་སྔ་རྒྱུན་གཞི་བཞག་བྱས། ངས་འདུག་སེ་ཚེ་རིང་འོད་ཟེར་ལགས་ཀྱིས་ལྗགས་རྩོམ་གནང་པའི་གསར་བརྗེ་ཟེར་བའི་ཕྱག་དེབ་དེ། རིག་གནས་གསར་བརྗེ་ཆེན་པོའི་སྐོར་གྱི་ཕྱག་དེབ་དེ་དེ་ནས་མར་ལྷན་རྒྱས་ལ་ཡང་སྙན་སྒྲོན་ཞུ་གི་ཡོད་རེད། འོ་དེ་སོང་ཙང་ངས་ད་རེས་ཁ་སང་གི་བདུན་ཕྲག་ནས་ཞུས་པ་དེ་ནས་མར་འཕྲོས་ཞུ་གི་དེ་མར་ཞུ་ཡ་ཡིན། ཁ་སང་གི་བདུན་ཕྲག་འདིའི་ནང་ལ་ཡ་འདུག་སེ་བྱས་བྱས་ད་རིག་གནས་གསར་བརྗེའི་སྐབས་ལ་ཡ་ཨ་ནི་བྱུང་བའི་ལས་འགུལ་ཆེན་པོ་གཅིག་ཡོད་རེད་པ། དེ་ལྷན་རྒྱས་ཚོས་མཁྱེན་གྱི་ཡོད་རེད། ཨ་ནི་ལྷ་སྡེ་དོན་རྐྱེན་ལ་ཡ། འདི་ཚ་ནན་བཏང་ཡ་དང་ཨ་ནི་དེ་ཚད་པའི་ཚད་བཏང་ཡ་དེ་རེད། ལས་འགུལ་འདིའི་ནང་ལོགས་ལ་ཡ་ཁ་སང་བདུན་ཕྲག་ལ་ཡ་ངས་འདུག་སེ་བྱས་བྱས་ང་ཚོའི་བདེ་སྨོན་རིན་པོ་ཆེ་སྐུ་ཕྲེང་10པ་གི་ཡ་དང་ཁོང་གི་ཁྱིམ་རྒྱུད་ལ་ཡ་ཕོག་པའི་དཀའ་ངལ་དེ་གས་དེ་མར་ཞུས་གྲུབ་པ་རེད། ད་དེ་རགས་པ་རགས་པ་ཅིག་བཀའ་ནས་འདུག་སེ་ཞུས་པ་ཡིན། ཨ་ནི་འདུག་སེ་ཞུས་པ་ཡིན་པས་ནི་ཨ་ནི་ང་ལ་ཡ་ཁ་སང་བདུན་ཕྲག་དེའི་ནང་ལོགས་ལ་ཡ་འདུག་སེ་ཟུར་ལ་ཡ་འབྲེལ་བ་གནང་མཁན་དྲ་གྲོགས་གཉིས་གསུམ་ཞིག་བྱུང་སོང་། ཁོ་རང་ཚོས་འདུག་སེ་ཆ་ཚང་ལོ་ཉན་པ་ཡིན། ཡག་པོ་ཞེ་དྲག་འདུག་ཡིན་ནའི་ལས་འདུག་སེ་བྱས་བྱས་ཁོ་རང་ཚོའི་ནང་ལོགས་ལ་ཡ་གོ་ཡག་ར་ཅིག་ལ་ཡ་ཨ་ནི་བདེ་སྨོན་རིན་པོ་ཆེ་ལ་ཡ་འདུག་སེ་གཟིམ་ཁང་གི་གསལ་བཟོས་མང་པོ་ཞིག་ཡོད་རེད་གསུང་གི་འདུག་གས། ཨ་ནི་འདི་ཚོ་ག་འདྲས་ཡིན་འགྲོ། ཨ་ནི་བདེ་སྨོན་རིན་པོ་ཆེ་སྐུ་ཕྲེང་14པ་དེ་ཡང་སྲིད་ག་འདྲས་ག་པར་ཡོད་ན་ཟེར་བྱས་བྱས་འདི་འདུག་སེ་བྱས་བཀའ་འདྲི་གནང་གི་འདུག་ཨ་ནི་འདུག་སེ་བྱས་སྒེར་ཐོག་ལ་ཡ་འདུག་སེ་འབྲེལ་བ་བྱས་པ་ཡིན། གང་ཡིན་ཟེར་ན་ཚོགས་པའི་ནང་ཏོག་ཙམ་སྐབས་སྐབས་ལ་ཡ་སྟབས་བདེ་ལ་མ་བདེ་ར་པོ་བྱེད་ཀྱི་འདུག་གསུང་གི་འདུག་གས། ཨ་ནི་འདི་ངས་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་ད་རེས་ངས་སྔོན་ལ་ཡ་འོ་འདི་བདེ་སྨོན་རིན་པོ་ཆེ་གི་སྐུ་འཁོར་གྱི་སྒང་ལ་ཡ་ད་རགས་པའི་ཐོག་ནས་ཐུང་ཐུང་ཅིག་ཞུ་ཆོག་ག་བྱས། ཨ་ནི་ད་གན་ཇའི་ཁ་སང་འདུག་སེ་བདུན་ཕྲག་དེ་ཡ་བདེ་སྨོན་རིན་པོ་ཆེའི་སྐུ་འཁོར་ཆ་ཚང་གི་སྐུ་པར་ཕུལ་བ་རེད། ཨ་ནི་འདི་ནང་ལ་ཡ་འདུག་སེ་བྱས་བདེ་སྨོན་རིན་པོ་ཆེ་དང་ཨ་ནི་བདེ་སྨོན་རིན་པོ་ཆེ་གི་གསང་ཡུམ་མཉམ་དུ་ཡོད་བསྡད་པའི་སྐུ་པར་དེ་ཕར་ཕུལ་བ་རེད། ཨ་ནི་དེའི་སྒང་ནས་ཨ་ནི་འདུག་སེ་བདེ་སྨོན་རིན་པོ་ཆེ་ལ་ཡ་སྐུ་ཉིད་ག་འདྲས་བྱུང་ཡོད་མེད་དེ་རོབ་ཙམ་ཅིག་ཞུས་གྲུབ་པ་རེད། ཨ་ནི་ད་ང་རང་ཚོའི་དྲི་བ་ལ་ཡ་ལྗགས་ལན་ད་གསལ་པོ་ཅིག་དང་རྒྱས་པོ་ར་བོ་ནི་ཞུ་ཡག་གི་ནུས་པ་དེ་ང་རྩ་བ་ནས་ཡོད་མ་རེད། ཡིན་ནའི་ལས་ངས་འདུག་སེ་བྱས་བྱས་ལྷན་རྒྱས་ཚོས་བཀའ་འདྲི་གནང་མི་ནང་བཞིན་བྱས་བདེ་སྨོན་རིན་པོ་ཆེ་སྐུ་འཁོར་ག་ཚོད་ཡོད་མེད་འདི་ཞུ་ཆོག་ག་ཅི། བདེ་སྨོན་རིན་པོ་ཆེ་ལ་ཡང་སྡོམ་ཐོག་བསྡོམས་པའི་ཕལ་ཆེར་གསལ་བཟོས་དྲུག་ཙམ་ཅིག་ཡོད་རེད། སྲས་བགྲེས་ཤོས་དེ་དགེ་ལེགས་རིན་པོ་ཆེ་ཞུ་གི་ཡོད་རེད། ཁོང་འདུག་སེ་བྱས་ཉང་ར་མཁན་སྤྲུལ་རེད། འདི་ཡིན་དུས་ཀ་ནས་འབྲས་སྤུངས་ཉང་ར་ཁམས་ཚན་གྱི་ནང་ལོགས་ལ་ཡ་བསླབ་པ་སློབ་གཉེར་གནང་བྱས་བཞུགས་པ་རེད། འོ་འདི་ཡིན་དུས་ཀ་ནས་རིན་པོ་ཆེ་ཁོང་80འི་ནང་ལོགས་ལ་ཡང་འདུག་སེ་བྱས་བྱས་ག་ལེ་ག་ལེ་བྱས་བྱས་འདུག་སེ་ཕྱི་རྒྱལ་ལ་ཡང་ཚུར་གདན་འདྲེན་ཞུས་པ་རེད། འདི་ཁོང་གདན་འདྲེན་ཞུ་མཁན་དེ་ཚེ་དབང་བསྟན་སྒྲོན་ལགས་ཞུ་མཁན་ཅིག་ཡོད་རེད། ཚེ་དབང་བསྟན་སྒྲོན་ལགས་ཁོ་རང་འདུག་སེ་བྱས་བྱས་སྔ་མ་འདན་པ་རིན་པོ་ཆེ་གི་གཟིམ་ཤག་ལ་ཡ་སོགས་རེད། ད་བླ་བྲང་ལ་རེད་བ། བླ་བྲང་གི་ཞབས་ཕྱི་རྙིང་པ་ཅིག་གི་གྲས་ཀ་རེད། བྱས་བྱས་ཨ་ནི་འདུག་སེ་ཕྱི་ལོགས་ལ་བཞུགས་བཞུགས་མཁན་རེད། ཨ་ནི་ཁོང་གིས་ཕྱག་རོགས་གནང་བྱས་འདུག་སེ་ཕྱི་རྒྱལ་ལ་ཚུར་གདན་འདྲེན་ཞུས་པ་རེད། ཁོང་གི་མཚན་ལ་ཡ་དགེ་ལེགས་རིན་པོ་ཆེ་ཞུ་གི་ཡོད་རེད། འདི་བདེ་སྨོན་རིན་པོ་ཆེ་གི་ཐུགས་སྲས་བགྲེས་ཤོས་དེ་རེད། དེ་ལས་ད་སྟབས་མ་ལེགས་པ་ཅིག་ཡ་ལོ་ཁ་ཤས་ཅིག་གོང་ལ་ཡ་ནས་རེད། ཨ་ནི་ཁོང་འདུག་སེ་བྱས་དགོངས་པ་རྫོགས་པ་རེད། ཨ་ནི་སྲས་གཉིས་པ་དེ་ལ་ཡ་དབང་ཕྱུག་ལགས་ཞུ་གི་ཡོད་རེད། ད་ལྟ་འདུག་སེ་བྱས་བྱས་སྐུ་འཚོ་བཞུགས་ཡིན་ས་རེད། ཨ་ནི་སྲས་གསུམ་པ་དེ་ལ་ཡ་སྲི་ཐར་ཚེ་རིང་ལགས་ཞུ་གི་ཡོད་རེད། ཁོང་བོད་ལ་ཡ་འདུག་སེ་བཞུགས་པ་རེད། ད་ད་ལྟ་སྐུ་འཚོ་བཞུགས་ཡིན་དང་མིན་འདི་ངས་ཞེ་པོ་ཅིག་འདི་རང་མེད། སོང་། སྲས་བཞི་པ་དེ་འདུག་སེ་སྲས་ཕུན་ཚོགས་ཚེ་རིང་ལགས་ཞུ་མཁན་ཅིག་ཡོད་རེད། ཁོང་འདུག་སེ་ཕྱི་རྒྱལ་ལ་ཡ་ཡོང་ཡོད། སྲས་ལྔ་པ་དེ་སྲས་ཟླ་བ་ལགས་ཞུ་གི་ཡོད་རེད། སྲས་ཟླ་བ་ལགས་ལ་ཡ་འདུག་སེ་སྲས་ཅིག་འཁྲུངས་བྱས་ཁོང་འདུག་སེ་བྱས་བྱས་བདེ་མོ་རིན་པོ་ཆེ་སྐུ་ཕྲེང་11་པ་ལ་ཡ་ཡང་སྲིད་ལ་ཡ་ངོས་འཛིན་གནང་བྱས་ཕྱི་ལོགས་ལ་ཡ་བཞུགས་བྱས་འདུག་སེ་ང་རང་ཚོའི་རྗེས་ཀྱི་གདན་ས་འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་ལ་ཡ་འདུག་སེ་བཞུགས་ཡོད་རེད། ཞུ། ཨ་ནི་དེ་ནས་འབྲས་སྤུངས་བློ་གསལ་གླིང་ལ་ཡ་འདུག་སེ་བྱས་བྱས་སློབ་སྦྱོང་དེ་ཚོ་མཐར་ཕྱིན་པ་སྦྱངས་ན། ཨ་ནི་གཞུང་ཆེན་ལྔ་བཀའ་པོད་ལྔ་ལ་ཡ་སྦྱངས་པ་གནང་བྱས། དགེ་བཤེས་ལྷ་རམས་ཀྱི་འདི་གནང་བྱས། ཨ་ནི་གཞུག་གུ་ད་ལྟ་འདུག་སེ་བྱས་བྱས་ཨ་རིའི་ནང་ལོགས་ལ་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་འདུག་སེ་སློབ་གཉེར་གནང་། ད་ཕལ་ཆེར་སློབ་གཉེར་ད་ཡ་གྲུབ་པ་འདྲ་ཡོད། གྲུབ་བྱས་ཨ་རིའི་ནང་ལོགས་ལ་ཡ་འདུག་སེ་བྱས་ཆོས་ཚོགས་རིགས་འདྲ་མིན་ལ་ཡ་འདུག་སེ་བྱས་བྱས་སློབ་ཁྲིད་གནང་བྱས་བཞུགས་ཡོད་རེད། ཨ་ནི་སྲས་མོ་དྲུག་པ་དེའི་མཚན་ལ་ཡ་དྲུག་པ་དེ་སྲས་མོ་སྐུ་ཞབས་རེད། ཨ་ནི་སྲས་མོ་དྲུག་པ་དེ་ལ་ཡ་དབྱངས་སྒྲོན་ལགས་ཞུ་གི་ཡོད་རེད། ད་ལྟ་འདུག་སེ་བྱས་ཨ་རི་ལ་ཡ་བཞུགས་ཀྱི་ཡོད་རེད། ཁོང་ད་ལྟ་འདི་ཨ་རིའི་ང་རང་ཚོ་བོད་སྐད་ཀྱི་རླུང་འཕྲིན་ལས་ཁུངས་ཀྱི་གསར་འགོད་པའི་ཕྱག་ལས་གནང་བྱས་བཞུགས་ཀྱི་ཡོད་རེད་ལ། ཨ་ནི་ལེ་ཚན་གཙོ་སྐྱོང་གནང་བྱས་བཞུགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་མདོར་བསྡུས་ནས་བཤད་ན་ཨ་ནི་ང་ཚོའི་བདེ་མོ་རིན་པོ་ཆེའི་སྐུ་ཕྲེང་10་པ་ལ་ཡ་སྲས་སྲུ་དྲུག་ཙམ་ཅིག་ཡོད་པ་དང་། ཨ་ནི་དེའི་ནང་ལོགས་ནས་ཕལ་ཆེར་འདི་དགེ་ལེགས་རིན་པོ་ཆེ་འདུག་སེ་བྱས་བྱས་སྐུ་ཞིང་ལ་ཕེབས་པ་རེད། འདི་ངས་གསལ་པོ་ཧ་གོ་གི་ཡོད། དེ་མིན་དེ་གས་ད་ལྟ་ཕལ་ཆེར་གསོན་པ་བཞུགས་མེད་འགྲོ་བསམ་བསམ་འདྲ་པོ་ཅིག་ཡོད། ཡིན་ནའི་ལས་ངས་དཔེ་དེ་ཞིབ་ཞིབ་ཕྲ་བ་འདི་དང་འདི་རེད་གསོན་པ་བཞུགས་ཡོད་རེད་ཡོད་མ་རེད་ཞུ་ཐུབ་མ་སོང་། གང་ཡིན་ཟེར་ན་ད་དེ་ལོ་མང་པོ་ཞིག་གོང་གི་གནས་ཚུལ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་ངས་ཤེས་པ་འདྲ་པོ་དེ་འོ་དེ་འདྲའི་འདྲ་པོ་ཅིག་ཡིན། ཨ་ནི་ང་རའི་རེ་བ་ལ་ཡ་ལྷན་རྒྱས་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད་དོ། འོ་འདི་ཡིན། ད་ངས་གང་དེ་ཡ་འདུག་སེ་བྱས་བྱས་པར་གསུམ་ཅིག་ཕུལ་བཞག་ཡོད། པར་གང་གང་དེ་ལ་ཡ་གཟིགས་པ་ཡིན་ན་དེ་འདུག་སེ་བྱས་བྱས་ལྷ་སའི་བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་གིས་འདུག་སེ་བྱས་ལྷ་འདྲེ་གདོན་བགེགས་ལ་ཡ་རྡུང་རྡེག་ཚ་ནན་གཏོང་བའི་སྐབས་ཀྱི་རྣམ་པ་ཅིག་རེད། ཨ་ནི་འོག་གི་པར་དེ་གཉིས་གཉིས་འདུག་སེ་བྱས་ད་སྐབས་དེ་དུས་གོམས་གཤིས་དེ་འདྲས་ཅིག་ཡོད་རེད། ཨ་ནི་གཞུང་གིས་བཙན་བཀའ་བཏང་བྱས་ལྷ་ས་གྲོང་ཁྱེར་དེའི་གྲོང་མི་ཨུ་ཡོན་ལྷན་ཁང་16་ལ་ཡ་བགོས་བཞག་ཡོད་རེད། དོན་གཅོད་ཁང་ཆེ་ཁག་བཞི་དང་གྲོང་མི་ཨུ་ཡོན་ལྷན་ཁང་16་ལ་ཡ་བགོས་བཞག་ཡོད་དུས་ཀ་ནས་ཨ་ནི་ལྷ་འདྲེ་གདོན་བགེགས་ལ་ཡ་རྡུང་རྡེག་བཏང་པའི་སྐབས་ལ་ཡ་ཨ་ནི་གྲོང་མི་ཨུ་ཡོན་ལྷན་ཁང་སོ་སོའི་མངའ་འོག་ལ་ཡོད་བསྡད་པའི་ལྷ་འདྲེ་གདོན་བགེགས་ཚང་མ་ལོ། ཨ་ནི་གྲོང་མི་ཨུ་ཡོན་ལྷན་ཁང་སོ་སོའི་ཧུར་བརྩོན་ཅན་པ་དང་སློབ་གསོ་གསུམ་གྱི་ནང་ལོགས་ལ་ཡ། རྒྱ་ནག་གུང་ཁྲན་གྱི་སློབ་གསོ་དང་བཅས་དབང་ཆ་སྤྲད་བཞག་པའི་ཧུར་བརྩོན་ཅན་རྣམ་པ་ལྷན་རྒྱས་ཚོས་འགོ་ཁྲིད་བྱས། ཨ་ནི་དམར་སྲུང་དམག་གི་མཉམ་དུ་འདུག་སེ་ས་གནས་སོ་སོའི་ལྷ་འདྲེ་གདོན་བགེགས་འདི་གས་མར་བཏོན་ཡོང་ཡ་དང་། ཨ་ནི་ས་གནས་རང་ལ་ཡ་འཐབ་འཛིང་བཏང་། ཨ་ནི་ས་གནས་ལ་ཡ་འཐབ་འཛིང་བཏང་ཚར་བའི་གཞུག་གུ་ཨ་ནི་ཚང་མ་ལོ་རུག་རུག་བཟོས་བྱས། ཨ་ནི་འདུག་སེ་བྱས་བྱས་ག་རེ་ཟེར་དགོས་རེད། ལྷ་སའི་མཆོད་ཁང་གི་ཕྱོགས་ལྷོ་ངོས་ཀྱི་གསུང་ཆོས་ར་བའི་མདུན་ལ་ཡ་འདུག་སེ་ཁྲིད་བྱས། ཨ་ནི་ལྷ་འདྲེ་གདོན་བགེགས་གང་ག་ལོ་འདུག་སེ་རུག་རུག་བཟོས་བྱས། ཨ་ནི་མི་མང་སྟོང་ཕྲག་ཁ་ཤས་བརྒལ་བའི་ནང་ལོགས་ལ་ཡ་ཨ་ནི་འདུག་སེ་མཉམ་དུ་བཞག་བྱས་འཐབ་འཛིང་བཏང་ཡ། འོ་དེ་འདྲའི་གི་གོམས་གཤིས་ཅིག་ཡོད་རེད། འོ་དེ་ཡིན་དུས་ཀ་ནས་ཨ་ནི་པར་དང་པོ་དེ་བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་གིས་འདུག་སེ་བདེ་མོ་རིན་པོ་ཆེའི་སྐུ་འཁོར་དང་། ཨ་ནི་ཁོང་གི་རྒྱབ་ལོགས་ལ་ཡ་ཡོད་པ་དེ་ཕལ་ཆེར་འདི་འདྲ་ཡོད། ག་རེ་ཟ། ཨ་ནི་པར་དང་པོ་དེ་བདེ་མོ་རིན་པོ་ཆེའི་སྐུ་འཁོར་གྱི་རྒྱབ་ལོགས་ད་ག་ཡོད་བསྡད་པ་འདི་ད་ལྟ་འདི་འདྲ་ཡོད། ལྷ་མོ་ཡེ་ཤེས་ཚུལ་ཁྲིམས་ལགས་རེད། གང་ཡིན་ཟེར་ན་ཁོང་འདུག་སེ་བྱས་བྱས་བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་གི་མངའ་འོག་ལ་ཡ་ ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ག་ནས་ཐང་ཆེན་པོ་དེ་འདུག་སེ་བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་གི་མདུན་དེ་རེད། པར་དེ་ཞོགས་ནུབ་ངོས་ཀྱི་གཡོན་ངོས་ལ་ཡ་བལྟས་པ་ཡིན་ན་ཨ་ནི་འདུག་སེ་བྱས་སྔ་མ་དེ་ཡུལ་ལ་ཡ་ད་ལྟ་དེ་ང་རང་ཚོའི་སྨན་རྩིས་ཁང་དང་དེ་གས་བཙུགས་བཞག་པ་དེ་གས་རེད། འོ་དེ་ཡུལ་ལྗོངས་དེ་འདྲའི་ར་བ་ཅིག་རེད། འོ་དེ་ཡིན་དུས་ག་ནས་ད་ལྷ་མོའི་ཡེ་ཤེས་ཚུལ་ཁྲིམས་ལགས་ཞུ་མཁན་དེ་སུ་རེད་ཟེར་ན་ཨ་ནི་ཁོང་འདུག་སེ་བྱས་ལྷ་འདྲེ་གདོན་བགེགས་ནང་ཚུད་ཡག་དེ་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཁོང་པཎ་ཆེན་སྐུ་ཕྲེང་དགུ་པ་དང་པཎ་ཆེན་སྐུ་ཕྲེང་10པའི་སྐབས་ཀྱི་སྐུ་བཅར་ནང་མ་ཁང་གི་དཔོན་རིགས་ཤིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་བསྡད་དུས་ག་ནས་ཁོ་རང་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་སྐབས་ལ་ཡ་སྐུ་ཚབ་གནང་རྗེས་1956 57གྱི་ལོ་ལ་ཡ་འདུག་སེ་གསར་འཛུགས་གནང་པའི་གཞུང་གསར་པའི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་འགོ་ཁྲིད་གཞོན་པའི་ལས་གནས་འཁྱེར་མྱོང་ཡོད་རེད། གང་ཡིན་ཟེར་ན་འདུག་སེ་བྱས་རྗེས་ད་ལྷ་མོའི་གི་སྐབས་དེ་སླེབས་ཡོང་དུས་ག་ནས་ཡང་ལོ་རྒྱུས་འདི་སྒང་ཡ་ཏོག་ཙམ་ཉག་ཉོག་གི་ཏོག་ཙམ་ཚ་པོ་ར་བ་ཅིག་ཡོད་རེད། གང་ཡིན་ཟེར་ན་འདུག་སེ་བྱས་རྗེས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་སྐུ་བཅར་ནང་མའི་ཁོངས་ཡིན་བསྡད་དུས་ག་ནས་ཨ་ནི་འདུག་སེ་བྱས་རྗེས་ཁོང་ཚོ་ལ་ཡང་ད་ལྟ་ཆབ་སྲིད་གྲོས་ཚོགས་ཟེར་གྱི་ཡོད་པ། རྒྱལ་ཡོངས་མི་དམངས་ཆབ་སྲིད་གྲོས་ཚོགས་ཀྱི་དབུས་རྒྱུན་ལས་ཀྱི་འགན་འཁུར་གནང་མྱོང་ཡོད་རེད། ད་ག་ནང་བཞིན་གྱི་བོད་རང་སྐྱོང་ལྗོངས་ཀྱི་སྲིད་གྲོས་ཀྱི་སྲིད་འཛིན་ཚོགས་པའི་ཚོགས་གཙོ་གཞོན་པ་གནང་མྱོང་ཡོད་རེད། ད་ཡིན་ནའི་ལས་ག་སོགས་ད་སྟབས་མ་ལེགས་པ་ཟེར་དགོས་རེད་པ། ལྷ་མོའི་འདིའི་ལོ་རྒྱུས་འདི་སྒང་ལ་ཡར་བལྟས་ཡོང་དུས་ག་ནས་གང་ཡིན་ཟེར་ན་1963གྱི་ལོ་གཞུག་དང་64འི་སྐབས་ལ་ཡ། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་འདི་ད་ང་རང་ཚོ་ཚང་མ་ལོག་གིས་མཁྱེན་གྱི་རེད། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་གིས་ཨ་ནི་ཐུགས་སྟོབས་ཆེན་པོ་ཞེ་པོ་ཅིག་བཞེངས་བྱས་རྒྱ་ནག་གཞུང་ལ་ཡ་ཐད་ཀར་ལ་ཡ་ཁྱེད་ཚོས་འདུག་སེ་བོད་ལ་ཡ་བཙན་འཛུལ་བྱས་པ་འདི་ཨ་ནི་བོད་མི་མང་གི་འདུག་སེ་བྱས་བྱས་བསམ་དོན་དང་མཐུན་མི་འདུག་བོད་མི་མང་གི་འཚོ་བའི་གནས་སྟངས་འདི་སྔ་མ་ལས་སྡུག་རུ་ཕྱིན་ཤག་བྱས་བྱས་ང་རང་ཚོ་དེང་དུས་ད་ལྟ་ཡི་བོད་མི་ཚོའི་ཁའི་ནང་ནས་བཏོན་ཡག་གི་ཡིག་འབྲུ་700ཅན་གྱི་སྙན་ཞུ་ཆེན་པོ་དེ་ཕུལ་བ་རེད། འོ་དེ་ཕུལ་བའི་རྒྱུ་རྐྱེན་ལ་ཡ་བལྟས་བྱས་ཨ་ནི་རྒྱ་ནག་གཞུང་ཁྱོན་ནས་དགའ་པོ་མ་བྱུང་བ་བྱས་བྱས་པཎ་ཆེན་རིན་པོ་ཆེ་ཨ་ནི་རྦད་དེ་ལོག་སྤྱོད་པ་ཆེ་ཤོས་དེ་རེད། བོད་ནང་ལ་ཡ་ཁ་གཏད་པའི་ལོག་སྤྱོད་པ་ཆེ་ཤོས་དེ་རེད་བྱས་བྱས་པཎ་ཆེན་རིན་པོ་ཆེ་ལ་དབུ་ཉེས་ཆེན་པོ་ཞེ་པོ་ཅིག་ཕོག་པ་རེད་པ། དེ་ང་རང་ཚོ་གང་དགོས་མཁྱེན་གྱི་ཡོད་རེད། འོ་དེ་ཡིན་བསྡད་དུས་ག་ནས་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཡ་འདུག་སེ་བྱས་བྱས་འཐབ་འཛིང་དང་ཇི་ལྟར་བྱས་ཡོང་དུས་ག་ནས་ཨ་ནི་ཡང་ལྷ་མོའི་ཡེ་ཤེས་ཚུལ་ཁྲིམས་དེ་སྐུ་བཅར་ནང་མའི་ཁོངས་རེད། དང་དེ་མིན་གྱི་འདུག་སེ་བྱས་བྱས་མི་ཁག་ཅིག་ཡོད་རེད། ཨ་ནི་ཁོང་ཚོས་རྦད་དེ་ད་སོ་སོའི་དབང་ཆ་ལ་ཡ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་ཆེད་མངགས་མར་ཐོན་བྱས་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཡ་ཚད་ལས་བརྒལ་བའི་དགག་པ་རྒྱབ་ཡག་འཐབ་འཛིང་བཏང་ཡག་གི་གྲོས་འགོ་བཏོན་ཡག་ལ་སོགས་པ་བྱས་ཡོད་རེད། འོ་འདི་བྱས་ཡོད་དུས་ག་ནས་ད་ལྷ་མོའི་གི་གཟིམ་འཇག་གི་ནང་ལོགས་ལ་ཡ་གསལ་བཟོས་ཁ་ཤས་ཅིག་ཡོད་རེད། འོ་དེ་ཡིན་དུས་ག་ནས་ལྷ་མོའི་ཡེ་ཤེས་ཚུལ་ཁྲིམས་ལགས་ཁོ་རང་ཚོའི་གྲས་ཁ་གས་མར་ཐོན་བྱས་འདུག་སེ་བྱས་བྱས་པཎ་ཆེན་རིན་པོ་ཆེ་ལ་ཡ་དགག་པ་རྒྱག་ཡག་དང་ལས་འགུལ་འདི་ཚོའི་ནང་ལ་ཡ་ཞུགས་བྱས་གོ་ས་ཐོབ་ཡག་གི་རེ་བ་བྱས་ཡོད་རེད། ད་ཡིན་ནའི་ལས་ལྷ་མོའི་ཡེ་ཤེས་ཚུལ་ཁྲིམས་ལགས་ཀྱི་འོག་མ་ལྷ་མོའི་བསོད་ནམས་ལྷུན་གྲུབ་ལགས་ཁོང་དེ་སྔ་འདུག་སེ་པཎ་ཆེན་རིན་པོ་ཆེའི་སྐུ་འཚོ་བཞུགས་ཀྱི་སྐབས་ལ་ཡ་དྲུང་ཡིག་རེད། པཎ་ཆེན་ནང་མ་ཚང་གི་འདི་རེད། ཕྱག་ལས་གནང་མཁན་རེད། ཡིན་པ་དང་ཨ་ནི་ད་ག་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་གི་ད་ལྟ་དེ་མ་དགོན་བཀྲ་ཤིས་ལྷུན་པོའི་དགོན་པའི་བླ་མ་ཡིན་པ་སེང་ཆེན་བློ་བཟང་རྒྱལ་མཚན། ད་ག་ནང་བཞིན་གྱི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཚན་ཞབས་རྒྱ་མཚོ་གླིང་རིན་པོ་ཆེ། འོ་ད་ཁོ་རང་ཚོའི་བཟོ་གྲྭ་རུ་འདི་ཚོའི་གྲས་ཁ་གི་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཡ་སྐུ་ཉེས་བྱུང་དུས་ག་ནས་མར་ཐོན་བྱས་ཨ་ནི་ཁྱོན་ནས་ མི་དེ་ཚོས་ཨ་ནི་རྦད་དེ་ད་རྒྱ་ནག་གཞུང་ལ་ཡ་ཅིག་ག་སོགས་རེད་ད། བསམ་པ་རྣམ་དག་ཞེ་པོ་ཡོད་པའི་རྣམ་འགྱུར་སྟོན་བྱས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཡ་ཚད་ནས་བརྒལ་བའི་འདི་འདྲ་བྱས་བྱས་དམའ་འབེབས་བཏང་ཡ་ད་པཎ་ཆེན་རིན་པོ་ཆེ་ལ་ཡ་སྐྱོན་འཛུགས་བྱེད་ཡ་དགག་པ་རྒྱབ་ཡ་འཐབ་འཛིང་བཏང་ཡ་གི་གྲོས་གཞི་བཏོན་ཡ་ལ་སོགས་པ་བྱས་ཡོད་རེད། ཡིན་ནའི་ལས་ད་སྟབས་ཡག་གི་རེད་ད་ཡ་སྐབས་དེ་དུས་ག་ནས་པཎ་ཆེན་རིན་པོ་ཆེ་ད་སྟབས་ཡག་གི་ཟེར་གོ་མ་རེད་པས། ད་ཅིག་ཆོས་ཉིད་ཀྱི་ནང་ལོགས་ནས་ཆོས་ཉིད་ཉམ་ཐག་གི་རེད་ཅེས་ཟེར་བ་རེད། ཡང་ང་རེད་ཅེས་ཟེར་བ་རེད། འོ་དེ་འདྲས་ཅིག་ལ་ཡ་བལྟས་བྱས་འདུག་སེ་བྱས་བྱས་པཎ་ཆེན་རིན་པོ་ཆེ་རྒྱ་ནག་ལ་ཡ་བཞུགས་ཡོད་ཙང་ཨ་ནི་མི་འདི་ཚོའི་སོར་འདི་ཚོའི་ལྷ་སའི་ནང་ལོགས་ལ་ཡ་འདུག་སེ་བྱས་པཎ་ཆེན་རིན་པོ་ཆེ་གི་སྐུ་སྲོག་ལ་ཡ་དོ་ཕོག་བཏང་མ་ཐུབ་པ་རེད། བཏང་མ་ཐུབ་པ་ཡིན་བསྡད་དུས་ག་ནས་ད་མི་འདི་ཚོས་ཡིན་ནའི་ལས་མང་ཚོགས་ཀྱི་དཀྱིལ་ལ་ཡ་ཐོན་བྱས་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཡ་འཐབ་རྩོད་བྱེད་ཡ་ད་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཡ་ངན་སྨོད་བཏང་ཡ་ལ་སོགས་པའི་ད་བྱ་སྤྱོད་ངན་པ་འདི་འདྲ་མང་པོ་ཅིག་སྤེལ་ཡོད་དུས་ག་ནས་སྐབས་དེ་དུས་ག་ནས་ཨ་ནི་རྒྱ་ནག་གཞུང་གིས་མི་འདི་ཚོའི་སུ་འདྲ་རེད་འདི་ཚོ་ལ་ཡ་མཐོང་ཆེན་པོ་བྱེད་ཀྱི་ཡོད་ཙང་། ཨ་ནི་ལྷ་སའི་ནང་ལོགས་ལ་ཡ་མི་མང་ཚོས་ཧ་ཅང་མ་དགའ་བའི་རྣམ་འགྱུར་བྱུང་བྱས། ཨ་ནི་མི་འདི་ཚོ་ལ་ཡ་ད་མིང་ཅིག་ཐོབ་པ་རེད། མིང་གསར་པ་ཅིག་རག་པ་རེད། གང་ཡིན་ཟེར་ན་ང་ཚོ་བོད་ཆོས་ལྡན་ཞིང་ཁམས་འདིའི་མི་འདི་ཚོའི་གྲས་ཀ་དངོས་གནས་དྲང་གནས་ཀྱི་ད་རིག་གནས་དང་ཡུལ་གོམས་གཤིས་ལུགས་ཀ་ནས་ཧང་སང་ཡག་གི་གྲ་རྒྱས་པོ་ཡིན་བསྡད་དུས་ཀ་ནས་སྐབས་འཕྲལ་སྐབས་འཕྲལ་ཨ་ནི་འདུག་སེ་ག་སོ་རེད་སྲིད་ཀྱི་འཕོ་འགྱུར་གྱི་སྐབས་ལ་ཡ་མི་དེ་འདྲའི་རིགས་འདྲ་མིན་དེ་འདྲའི་མང་པོ་ཐོན་ཡོང་དུས་ཀ་ནས་མི་མང་ཚོས་མི་དེ་ཚོ་ལ་ཡ་གུས་བཀུར་མེད་པ་དང་མི་མང་ཚོས་མི་དེ་ཚོ་ལ་ཡ་འདོད་བློ་ཁེངས་པོ་མེད་པའི་རྣམ་འགྱུར་སྟོན་ཡག་འདི་བོད་ཀྱི་ནང་ལོགས་ལ་ཡ་ཞེ་པོ་ཅིག་དར་པོ་ཡིན་བསྡད་དུས་ཀ་ནས་ཨ་ནི་མི་འདི་ཚོའི་སུ་འདྲ་རེད་འདི་ཚོ་ལ་ཡ་སྐབས་དེ་དུས་རིག་གནས་གསར་བརྗེའི་ནང་ལོགས་ད་ག་རེད། ད་དུས་ཚོད་ད་གའི་ནང་ལོགས་ལ་ཡ་ཨ་ནི་མི་འདི་ཚོ་ལ་ཡ་དཔལ་འབར་གསུམ་ལྡན་ཟེར་གྱི་ཡོད་རེད། ད་དཔལ་འབར་གསུམ་ལྡན་ཟེར་ཡ་དེ་དོན་དག་ག་རེ་ཡོད་རེད་ཟེར་ན། ཨ་ནི་པཎ་ཆེན་རིན་པོ་ཆེ་གི་ཐུགས་རྗེའི་བཀའ་དྲིན་གྱིས་ཁོང་ཚོའི་ཁྱིམ་གཞིས་ཚུགས་ཡོད་རེད། ཡིན་ནའི་ལས་ད་ལྟ་འདུག་སེ་པཎ་ཆེན་རིན་པོ་ཆེ་ལ་ཡ་སྐུ་ངལ་ཕོག་དུས་ཀ་ནས་ཡང་སོ་སོའི་ཁྱིམ་གཞིས་འདི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཡང་སླར་ཡང་པཎ་ཆེན་རིན་པོ་ཆེ་ལ་ཡ་དགག་པ་བརྒྱབ་ནས་ངོ་རྒོལ་བྱེད་མཁན་གྱི་གྲས་ཁ་ཆགས་བསྡད་ཡོད་རེད། འདི་གཉིས་པ་དེ་རེད། རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ན། པཎ་ཆེན་རིན་པོ་ཆེ་ལ་ཡ་དགག་པ་བརྒྱབ་ཡ་དང་འཐབ་འཛིང་བཏང་ཡ་དང་མ་འདོད་པའི་རྣམ་པ་སྟོན་པ་ལ་ཡ་བརྟེན་བྱས་གཞུང་གསར་པ་དགའ་པོ་ཞེ་པོ་བྱུང་བྱས་སླར་ཡང་དཔལ་འབྱོར་གྱི་བྱ་དགའ་སྤྲད་པ་རེད། འོ་འདི་ཡིན་དུས་ཀ་ནས་དཔལ་འབར་གསུམ་ལྡན་ཟེར་ཡག་གི་མི་དེ་ཚོ་ལ་ཡ་མིང་དེ་འདྲས་ཅིག་ཐོབ་བསྡད་ཡོད་རེད། འོ་དེ་ཡིན་དུས་ཀ་ནས་ད་མིང་འདི་ཚོའི་སོར་འདི་ཚོའི་གྲས་ཁ་ལ་ཡ་མིང་དེ་འདྲས་ཐོབ་ཡག་དེ་ལ་ཡ་རྒྱུ་མཚན་ཡོད་བསྡད་པ་ཅིག་དང་བོད་མི་མང་དེ་ལྐུགས་པ་མ་ཡིན་པ་དངོས་གནས་རྣམ་ཤེས་བེད་སྤྱོད་བཏང་བྱས་ལས་ཀ་བྱེད་ཐུབ་མཁན་ཡིན་བསྡད་པ་ཅིག་འོ་འདུག་སེ་མཚོན་བསྡད་ཀྱི་ཡོད་རེད། ཨ་ནི་འདི་ནས་འདུག་བྱས་བྱས་ད་ལྷ་མོན་གྱི་གཟིམ་ཤག་ལྷ་མོན་གྱི་རྒྱབ་ལོགས་ལ་ཡོད་པ་དེ་ལ་ཡང་ཐུག་པ་རེད་བ། ང་རང་ཚོ་ད་ལྟ་འགྲེལ་བཤད་རྒྱག་ཡ་དེ་ལྷ་མོན་ཡེ་ཤེས་ཚུལ་ཁྲིམས་ལགས་ཀྱི་སྐབས་ལ་རེད་བ། དེ་ཡིན་དུས་ལྷ་མོན་བསོད་ནམས་དོན་གྲུབ་ལགས་ཁོ་རང་འདུག་བྱས་བྱས་གང་བྱས་ད་2000་ཕལ་ཆེར་བདུན་བརྒྱད་དགུ་གི་གཡས་གཡོན་དུ་བ་ལས་འགོ་ཚུགས་ཤུགས་རེད་ལ་མ་ཟད་པའི་ཨ་ནི་གཞུང་གསར་པ་གིས་སླར་ཡང་འདི་འདྲས་བྱས་བྱས་བྱས་རྗེས་བཞག་མཁན་གྱི་མི་རེད། ཨ་ནི་གཞུང་ལ་ཡང་བསམ་པ་རྣམ་དག་བྱེད་མཁན་གྱི་མི་རེད་བྱས་བྱས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་པ་ཆེན་པོ་འདིའི་ནང་ལོགས་ཀྱི་ཚོགས་གཞོན་གྱི་ལས་འགན་འདི་ཚོ་ལ་ཡང་ལེ་བར་བྱས་བྱས་ད་འདུག་བྱས་བྱས་རྒྱ་ནག་གཞུང་གིས་སོ་སོའི་ག་སོགས་རེད་ཆབ་སྲིད་ཀྱི་དགོས་མཁོ་དང་བསྟུན་པའི་ཨ་ནི་འགྲེམས་སྟོན་བྱེད་ཡག་གི་མེ་ཏོག་བུམ་པའི་ནང་གི་མེ་ཏོག་ནང་བཞིན་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ག་འདྲའི་འགོ་ཚུགས་ཤུགས་ཡིན་དང་མིན་ངས་གསལ་པོ་གསལ་པོ་ཅིག་ཞུ་ཐུབ་མ་སོང་། ཡིན་ནའི་ལས་ད་འདུག་བྱས་བྱས་ལྷ་མོན་ཡེ་ཤེས་ཚུལ་ཁྲིམས་ལགས་ཁོ་རང་གི་གཅེན་པོ། ལྷ་མོན་ཡེ་ཤེས་ཚུལ་ཁྲིམས་ལགས་སྐབས་དེ་དུས་ག་ནས་འདུག་བྱས་བྱས་རིག་གནས་གསར་བརྗེའི་སྐབས་ལ་ཡ་ང་རང་ཚོའི་པར་འདི་ན་ཡོད་པ་དེ་རེད། འདན་མ་རིན་པོ་ཆེ་གི་སྐུ་རྒྱབ་དེ་ཡ་ཤེལ་སྒྲོན་ཆེན་པོ་ཞིག་བསྣམས་བྱས་ཕེབས་མཁན་དེ་རེད། ཁོང་ལ་ཡ་འདུག་བྱས་སྐུ་ཉེས་ཆེན་པོ་ཞེ་པོ་ཅིག་ཕོག་བྱས་ཨ་ནི་རྦད་ལྷ་སའི་ནང་ལོགས་ལ་ཡ་བསྟན་རྒྱས་གླིང་གི་ང་རང་ཚོའི་ག་སོགས་རེད། ཧུར་བརྩོན་ཅན་དེ་ཚོས་འཐེན་བྱེད་ཅིག་ཅིག་འདུག་བྱས་རྗེས། ལྷ་མོ་ཡེ་ཤེས་ཚུལ་ཁྲིམས་ལགས་ལ་ཡ་དགག་པ་བརྒྱབ་པའི་སྐབས་ལ་ཡ་ཨ་ནི་འདུག་བྱས་རྗེས། ད་ཁ་ཅིག་གིས་ཟེར་ན་བར་དུ་ཞུས་པ་ཟེར་གི་རེད། ད་དེ་ཟེར་དུས་ག་ནས་ལག་པའི་ནང་ལོགས་ལ་ཡ་འདབ་ཚོགས་ཉར་བྱས་ཨ་ནི་དེ་སྟོད་གོས་དང་སྟོད་གོས་སྒང་དང་མགོའི་སྒང་ཡ་ཞུས་བྱས་ཨ་ནི་འོ་འདུག་འཐབ་འཛིང་བཏང་པའི་སྐབས་ལ་ཡ་འདུག་སེ་དྲག་པོ་ཞེ་པོ་ཆགས་བྱས་ཕལ་ཆེར་1900ནད་གཞི་མནར་བྱས་དེའི་ནད་དེ་ནས་གྲོལ་མ་ཐུབ་པ་བྱས་བྱས་1976ཡིན་ན་77ཡིན་ན་འོ་འདི་འདྲས་ཅིག་ལ་ཡ་སྐུ་ཞིང་ལ་ཕེབས་སོང་ང་། འོ་དེ་འདི་འདྲས་རེད། འོ་འདི་འདུག་སེ་པར་དང་པོ་དེའི་ནང་ལོགས་ཀྱི་མདུན་མདུན་རྐྱང་ལ་ཡ་ཡོད་པ་དེ་འདན་མ་རིན་པོ་ཆེའི་སྐུ་འཁོར་ཡིན་པ་དང་ཨ་ནི་གཉིས་པ་དེ་ལྷ་མོའི་ཡིན་པ། ཨ་ནི་གསུམ་པ་དེ་ད་སུ་ཆགས་ཀྱི་ཡོད་རེད་ཟེར་ན་ལྷ་མོའི་གི་རྒྱབ་ལོགས་ལ་ཡོད་དེ་མགྱོགས་ཤིག་འདུག་ང་། ཕྱག་གཅིག་ལ་ཡང་རྡོ་རྗེ་དང་དྲིལ་བུ་བསྣམས་ཏེ་ཨ་ནི་མཎྜལ་གྱི་ཚུལ་ཆ་ཚང་ལོ་མགུལ་ལ་ཡ་བཏགས་བཞག་བྱས་ཁྲིད་ཡོང་པའི་དགེ་འདུན་པ་ཞིག་འདུག་ང་། འདི་སུ་རེད་ཟེར་ན་ཁོང་ད་ལྟ་འདི་རེད། སེ་ར་དགོན་པའི་ལྷ་བཙུན་རིན་པོ་ཆེ་ཞུ་མཁན་དེ་རེད་ཤག་ད་ད་ལྟ་ཁ་ཅིག་གིས་གསུང་ཡ་ལ་ཡ་འདི་ལྷ་བཙུན་རིན་པོ་ཆེ་མ་རེད། གྲུབ་ཐོབ་རིན་པོ་ཆེ་རེད་ཟེར་བྱས་བྱས་གསུང་གི་འདུག་ཡིན་ནའི་ལས་ད་མདོར་བསྡུས་ནས་བཤད་ན་གང་ལྟར་ཁོང་ལྷ་བཙུན་རིན་པོ་ཆེ་ཡིན་ཀྱང་འདྲ། གྲུབ་ཐོབ་རིན་པོ་ཆེ་ཡིན་ཀྱང་འདྲ། སྐབས་དེ་དུས་ག་ནས་བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་གི་ལྷ་འདྲེ་གདོན་བགེགས་ནང་ལ་ཡ་ཚུད་བསྡད་པའི་མི་ཅིག་རེད་འདུག་འོ་དེ་འདྲས་རེད། ད་དེ་ནས་ཡང་གསལ་པོ་གཅིག་ཅིག་ཞུ་ཡ་ལ་ཡ་ག་རེ་ཡོད་ཟེར་ན། དངོས་གནས་རང་བྱས་པ་ཡིན་ན་ཨ་ནི་བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་གི་ནང་ལོགས་ལ་ཡ་སྐབས་དེ་དུས་ག་ནས་ཆབ་མདོ་འཕགས་པ་ལགས་ཀྱི་ཕ་གིར་ཡ་བཞུགས་ཡོད་རེད། བསྟན་རྒྱས་གླིང་གྲོང་མི་ཨུ་ཡོན་ལྷན་ཁང་གི་ཁོངས་ཡ་རེད། ཡིན་ནའི་ལས་སྐབས་དེའི་ཉིན་སྐབས་ད་ག་རང་ལ་ཡ་ད་ལྟའི་སྐུ་པར་འདིའི་སྐབས་ལ་ཡ་འདུག་སེ་བྱས་ཆབ་མདོ་འཕགས་པ་ལགས་ལ་ཡ་འདུག་སེ་ཆོས་ཉེས་ཕོག་ཡོད་མ་རེད། གང་ཡིན་ཟེར་ན་ཨ་ནི་ཆབ་མདོ་འཕགས་པ་ལགས་ཀྱི་འདུག་སེ་བྱས་ལོ་རྒྱུས་དེ་ཡང་ཏོག་ཙམ་དམིགས་བསལ་རེད་པ་ཆགས་བསྡད་ཡོད་འདུག་ཡིན་ནའི་ལས་མ་འོངས་མ་འོངས་ཀྱི་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་ད་འདུག་སེ།